ཨོ་ཁེ། ལྷན་རྒྱས་ཚང་མ་ལོ་ལ་སྦོ་རོད་ནས་སྔ་དྲོ་བདེ་ལེགས། ཨ་ནི་དང་པོ་མཚན་ལ་ཤི་མ་ཤི་ཆར་པ་བརྒྱབ་སོང་། མཚན་གང་ཆར་པ་བརྒྱབ་སོང་། ཨ་ནི་གཉིད་ཁུག་ཡ་ཏོག་ཙམ་ཁག་པོ་ཆགས་སོང་། ཆུ་ཚོད་3་པ་3་པ་བར་དུ་ལྷག་སོང་། འདུག་བྱས་ནས་རོ་འབྲུག་སྐད་བརྒྱབ་ཆར་པ་བརྒྱབ་བྱས། ཨ་ནི་ཞོགས་ཀས་འདུག་ལངས་དུས་སྐབས་སུ་གནམ་གཤིས་ཝའོ་དཔེ་ཡག་པོ་འདུག་རོ། ཨ་ནི་རི་གི་ད་སྦོ་རོད་ལབ་ཡ་དེ་སྤྱིར་བཏང་གི་ཝེ་ལེ་འདྲ་བོ་ཅིག་ཆགས་འདུག་རི་གཉིས་ཀྱི་དཀྱིལ་མ་ལ། ཨ་ནི་རི་ཟུར་ལ་སྨུག་པ་འདྲ་བོ་དང་གནམ་གཤིས་དཔེ་སྐྱིད་པོ་འདུག་ལ། གཙང་མ། ཁོར་ཡུག་གཙང་མ། ཨ་ནི་འགྲམ་ལ་བྱ་བྱིའུ་སྐད་དང་དེ་ཧང་སང་འདུག་ཨ་ངས་ཏོག་ཙམ་ནས་ད་ལྟ་ཌྲོན་འདི་འཕུར་ཡ་ཡིན་རོ། ཨ་ནི་ད་འདི་ཨེ་པི་སོཌ་མཐའ་མ་འདི་རེད། རྐང་བཙུགས་ནས་ངེད་ཀྱིས་ལོགས་ཀ་ལོགས་ཀ་བཟོ་དགོས་པའི་རྒྱུ་མཚན་འདི་ཨ་ནི་ད་ལྟ་འདི་ཆགས་ཀྱི་འདུག་རིང་པོ་དཔེ་ཆགས་ཀྱི་འདུག་ཨ་ནི་ངས་དུམ་བུ་ལོགས་ཀ་ལོགས་ཀ་བཏོན་བཞག་ཡོད་ཟེར་བ། འོ་འདི་ལབ་དགོས་བསམ་སོང་། ཨ་ངས་ཟུར་ལ་ཁ་སང་ཆར་པ་ཞེ་པོ་བརྒྱབ་སོང་། ཆར་པ་བརྒྱབ་པའི་རྐྱེན་གྱིས་ད་ལྟ་ཆུ་འདི་དཔེ་ཆེན་པོ་ཆགས་འདུག་རོ། ཨ་ནི་ཆུ་སྐད་ཁོ་ར་ཤུགས་ཆེ་རུ་འགྲོ་ཤག་དཔེ་ཁོ་ར། ལགས་སོ། ཨ་ནི་ད་ལྟ་དེ་བྱས་ངེད་ཀྱིས་ཌྲོན་ཤོཊ་ཅིག་སྟོན་རོ། ད་དེ་རིང་ཌྲོན་དེ་ལ་དམིགས་བསལ་གྱི་དཀའ་ལས་འདྲ་བོ་དང་དམིགས་བསལ་གྱི་བར་ཆད་འདྲ་བོ་ཡོང་མ་སོང་རོ། ཨ་ནི་ཚང་མས་ཀྱི་སྨོན་ལམ་རྒྱག་ཡོད་རེད་བསམ་གྱི་འདུག་ཨ་ནི་མཉམ་དུ་ཁྲིམས་གཅོད་ཡག་པོ་བཏང་ཡོད་པ་ངས་འོ་ཅི་ཌྲོན་ཏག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 ་འཕུར་སོང་། ཚུར་ཏག་ཏག་ལོག་སོང་། གཞན་པ་ཁོ་ཚུར་ལོག་ཡ་ཁག་པོ་རེད་ད་ཁོ། ཡང་མིན་ན་ཁོ་ཆུ་ནང་མཆོང་དགོས་རེད། ཡང་མིན་ན་ཁོ་གཡང་ནས་མར་མཆོང་དགོས་རེད་ཁོ། སོང་ཙང་ད་དེ་རིང་གི་བརྙན་ཐུང་ནང་ལོགས་ལ་ཨ་ནི་ད་དེ་བྱས་ན་ང་ཚོ་ད་ལྟ་ཞོགས་ཇ་མངགས་བཞག་ཡིན་པ། ཁ་ལག་ཟ། ཨ་ནི་ཁ་ལག་ཟ་ཚར་བའི་རྗེས་ལ་ཨ་ནི་ང་ཚོ་ད་དེ་ལ་སླེབས་ཚར་བའི་རྗེས་ལ་ཨ་ནི་ང་ཚོ་ད་ལྟ་འདི་ནས་ཡར་ཕྱིན་པ་ཡིན་ན་སྦོ་རོད་ཁོ་རང་ནང་ལོགས་ལ་ཡང་ཕར་ཚུར་ཏིས་སྐོར་ར་རྒྱག་ཡ་ད་ལྟ་ཡ་དམིགས་བསལ་ཞེ་པོ་ཞེ་པོ་དེ་འདྲས་ད་ཡོད་མ་རེད། ད་ཡིན་ནའི་ད་ཁྱུག་ཅིག་ད་དེ་སླེབས་ཚར་བའི་ཞོར་ལ་ཨ་ནི་ལམ་ཁ་ཁྱུག་ཅིག་འགྲོ་དགོས་བསམ་སོང་། ཨ་ནི་དེ་འདྲས་རེད་ཤག་དངོས་གནས་སྐྱིད་པོ་བྱུང་སོང་། ས་ཆ་དཔེ་སྐྱིད་པོ་འདུག་ཨ་ནི་ཅིག་གི་འགྲམ་ལ་ཆུ་ཡོད་པ་བྱས། བསྡད་སའི་གུ་ཡངས་པོ་བྱས། མི་དེ་འོ་ཡག་པོ་འདྲ་ཞིག་འདུག་རོ། ཨ་ནི་གཅིག་ག་རྣམ་པ་ཚོ་རྗེས་མ་མོ་ཊ་འཁྱེར་ཡོད་པ་ཡིན་ན་ཨ་ནི་མོ་ཊ་བཞག་ས་དེ་ཡག་པོ་འདུག་ཁོ་ལ་སྤུ་གུ་རྩེད་མོ་རྩེ་ས་ཡག་པོ་འདུག་སྤུ་གུ་ཕར་ཚུར་རྒྱུག་ས། འོ་དེ་འདྲས་འདྲ་བོ་རེད། ཨ་ནི་སྐྱིད་པོ་བྱུང་སོང་། ངས་འདི་དེ་རིང་གི་ཉི་མའི་གི་བརྙན་ཐུང་ག་རེ་ག་རེ་བྱུང་ཡོད་པ་དེ་ངས་རྣམ་པ་ཚོ་ལ་སྟོན་གི་སྟོན་གི་བྱེད་དགོས་རོ། འདི་ཟིན་ང་ཚོ་ཞོགས་ཇ་ཟ་ཡིན། ལགས་སོ། དེ་ད་ཞོགས་ཇ་སླེབས་སོང་ར། ཆུ་ཚོད་ཕྱེད་ཀ་ལྷག་འགོར་སོང་ར། ད་ཞོགས་ཇ་ལྟར། ང་ཚོ་བྱ་རྒོད་ནང་བཞིན་འཕུར་འགྲོ་ཡ་ད། བྱ་རྒོད་ནང་བཞིན་འཕུར་འགྲོ་ཡ་ད། བྱ་རྒོད་ནང་བཞིན། སྒོ་ང་འདུག་པོ་རོ་ཊ་འདུག་ཨ་ནི་མར་འདུག་ཨ་ནི་ཇ་མི་འདུག་རྒྱལ་མཚན་ལགས་དང་ཨ་ནི་འདུག་ད། ད་འདི་ལས་སྐྱིད་པ་ག་རེ་དགོས་རེད་ད། ཡག་པོ་འདུག་པོ་རོ་ཊ། ཁ་སང་འདི་bad experience བོ་གར་འགྲོ་འདི་ཡག་པོ་རེད། འདྲ་བོ་འདུག་ལུང་ཆུ་འདི་ངས་གཅིག་ལྟ་བ་རོགས་ག་འདྲ་འདུག་ཕྱེད་ཀ་ཆུ། ལས་ད་ཤེས་སོང་ན་ཤེས་སོང་ན་ཁོ་ལ་ཉེར་དུ་ལས་ཆུ། ད་འདི་ཁོ་རང་ཚོ་གི་འདི་རེད་ཤག་ད། ཡུལ་ཆུ་རེད་ཤག་ཡུལ་ཆུ། ཡུལ་ཆུ་བཏུང་ཚད་ཅིག་ལ་ཡུལ་ཁྲིམས་འཁྱེར་བར་ད་དེ། དེ། ཆུ། ཁོ་ད་ཡུལ་ཁྲིམས་དཔེ་ཡག་པོ་སྐྱེས་ས་ཆ་གཉིས་སྐྱེས་ཤག་ཆུ་ཡག་པོ། ཁྱོད་ཆ་ག་འདི་བཏུང་། ཆ་ང་འདི་བཏུང་། འདི་ངས་བཏུང་དགོས་མེད། ཚེ་རིང་ཁོ་རང་ངས་ཅིག་བཏུང་འདུག་འདྲ། ཚང་མ་ཁོང་ཟ་པོ་ཁྱེར་ས། ཁྱོད་ཡུལ་ཆུ་བཏུང་ནས་ཡུལ་ཁྲིམས་འཁྱེར་མི་འདུག་ཆུ་ཞིམ་པོ་འདུག་གས་འགྲིག་འདུག་ང་ཚོ་ད་ལྟ་ཅ་ལག་ཚང་མ་འདུག་བྱས་ནས་པེག་བྱས་ཚར་ཡིན། འདི་ནི་ཡ་ཁ་ཐུག་ད་ལྟ་སྦ་རོད་ཀྱི་གཡས་གཡོན་དེ་བར་དེ་སྐོར་ར་བརྒྱབ། འདི་ནི་འདུག་མར་ཐོན་འགྲོ་ཡ་ཡིན་རོ། རྣམ་པ་ཚོ་མུ་མཐུད་ནས་གཟིགས་གཟིགས་བྱེད་རོགས་བྱེད། ཚང་མ་པེ་ཀིང་ཚར་རེད་དེ། ཁོ་གཅིག་པོ་ལྷག་བསྡད་ཡོད་དེ། པབ་ཇི་ལེ་ཝལ་5་གི་པེ། ཀྱེ་དེ་ན་གང་ཟག་ཁྱི་ཡིན་པ་ཀྱེ་ཚེ་ལང་དང་པུ་ར་དེ་ན་ཡོད་ད་ལེ་ཝལ་5་ཡིན། ལེ་ཝལ་5་པེག། ཚགས་ཚུད་པོ་འགྲོ་ཡ་ག་ཅིག་ཅ་ལག་པུ་ར་འདི་ན་ཁྱི་བསྡད་རེད་ཡ། གཅིག་གི་ཚེ་ཐོག་ཁྱི་ཡོད་ཁྱི། ད་བོ་ཚེ་ཐོག་ཁྱི་ཤི་ཤི། ཚེ་ཐོག་ཁྱི་ཤི། ཚེ་ཐོག་ཁྱི་ད། ག་དེ་བོན་ཕ་ཡར་བཏང་རོགས་ཀྱི་དེ་བ་སུ་ཤིང་ད་ཤིང་བཅད་ར་མར་ད་བས། ཡེ་ཉི་མ་ཁྱི་ཤི་ད། དེ་ཚོ་གི་གང་གང་ལ་གང་གང་ལ་འགྲོ་ཡ་སྐོར་ཁུར་མེད། ད་འདི་བེག་འདི་འདི་རེད་ཤི་ད། བེག་སྟོད་པའི་བསམ་པའི་དོན་གྲུབ་ལ་ཡི་ཇོ། སེམས་ནང་ལ་ག་རེ་ཡོད་གི་མ་སྟོན་ཡོད། ཚེ་ཐོག་དང་ཚེ་ལང་དང་ཚང་མ། ཨོ་ཁེ། ད་ང་ཚོ་ཅ་ལག་ཚང་མ་ཁྱེར་ཚར་ཡིན། དུས་ཚོད་བརྒྱབ་ཚར་ཡིན། ད་དུ་ཐོན་ཡིན་པ། ཨོ་ཁེ། ཨ་ནི་མོ་ཊ་ཕར་བཀག་ཏོ་ཡིན་པ་ཁ་ཐུག་ཡར་དུ་ཕྱིན་འགྲོ་ཡིན་རོ། རྣམ་པ་ཚོ་གཟིགས་གཟིགས་བྱེད་རོགས་བྱེད་རོགས། བཱའི་བཱའི། འགྲོ་རོགས། भैया, चलते हैं, हाँ। हाँ, मैं भेज दूंगा। अमित का है ना नंबर? आप में भेजना है ना? अच्छा, अच्छा, ठीक है। हाँ। अच्छा। चलो, ठीक है भैया, फिर मिलते हैं। ཁེ་ད་ང་ཚོ་ཚར་ཚར་བ། ཁོ་ལ་ད་ལྟ་ཌྲོན་ཤོ་འདི་སྤྲད་ད་ལ་ས། ཨ་དུ་ཕྱིན་ནས་འགྲོ་ཕྱིན་དུ་ཡོད། ཨ་རྣམ་པ་ཚོ་ཚང་མ། སོབ་སོབ་ཕྱིན་ནས་ཟེར་རོགས་བྱ། སོབ་སོབ་ཕྱིན་ནས། ཁེ་དུ་ཚོ་ག་འདྲ་བྱུང་ད་དེ་རིང་གི་ང་ཚོ་ཤོར་ཊི་ཊི་རིབ་འདི། ཨོ་དེ་རིང་ཡག་པོ་དཔེ་བྱུང་སོང་ར། དང་པོ་ད་ང་ཚོ་ལས་བྱེད་དགོང་དག་དེ་དེ་ནི་ཞོགས་ཀས་བྷི་རེག་ཕ་སི་ད་ང་ཚོ་འདི་མ་ཐོན་འགྲོ་གི་ཨ་ནི་ཨོ་ཝར་ཨོལ་ཨེགས་པི་རི་ཡན་སི་ཡག་པོ་བྱུང་སོང་། ཨ་ནི་ཁྱེད་ཚོས་དེ་ཡོང་འགྲོ་ཞེ་ན་ཨ་ནི་ཕལ་ཆེར་སྐྱིད་པོ་ཡོད་སྐྱིད་པོ་ཡོང་གི་རེད་བསམ་གི། ཨོ་ཁེ། ཨ་ནི་ཚོ་དེ། སོབ་སོབ་རེད། སྣུམ་བྱུག་རྒྱུ་རེད། མར་ཁུ་བྱུག་རྒྱུ་རེད། མར་ཁུ་བྱུག་རྒྱུ་རེད། ཨོ་ད་ང་ཚོ་ད་འདི་ནས་ཡར་ཐོན་ཚར་ཡིན། ཨ་ནི་ཡར་ཁ་ཐུག་འགྲོ་ཆེད། ད་གང་དེ་སྐོར་ར་རྒྱག་ཡིན་པ། ཨོ་ཁེ། ད་ང་ཚོ་ད་ལྟ་བ་རོད་ཀྱི་ད་ལྟ་འདི་གཡས་དེ་བ་ལ་ད་གྲོང་གསེབ་ཁོ་རང་ཚོ་གི་ལོ་ཀལ་མར་ཀེཊ་ལབ་ཀྱི་ར། འོ་འདི་རེད། འདི་རྒྱབ་ཚང་མ་དེ་ལ་ཌེམ་ཅིག་འདུག་དེ་ཆུ། སྒང་ལ་ཆུ་འཐོར་གི་དེ། དེ། ཝའོ་ཆུ་སྐྱིད་ཏོག་ཧ། ད་བ་རོད་ལ་མང་ཆེ་དེ་ཧ་གོ་གི་ཡོད་ཀྱི་རེད། དེ་ནི་ད་ལོ་ཆུ་ག་འདྲ་ཐོན་འདོད་ད། གཟུགས། ཆུ་ཡོད་ཤི་ན་རུ་ཐོན། དེ། ཨོ་ཁེ། ད་ང་ཚོ་ད་ཅི་ངེད་ཀྱི་འོག་ལ་བཏོན་སོང་ཨ། འོ་འདི་ཆུ་འདི་དེར་སླེབས་སོང་། དེ་ཆུ་འདི་རེད། དེ་ཡོད་པོ་འདུག་ད་འདི་ཆུ་འདི་ཕལ་ཆེར་ང་རང་གི་ལྟ་བ་ཡིན་ན་ག་ཚོད་འགྲོ་རེད་ལབ་ན། འདི་ཆུ་འདི་དེ་ལ་འདི་འོག་འདི་ལ་ཌེམ་ཅིག་འདུག་ཨ། འདི་གི་པྲེ་ཤར་འདི་དེར་སླེབས། འདི་ནི་ཤུགས་གཅིག་ལིང་རོ། འདི་ནི་ཡག་དོན་རེད་བ་དེ། རེད་ཆུ། ད་འདི་འོག་ལ་དེ་རེད་ཤི་གེ་འདི་འོག་ལ་དེ་རོ། སོབ་སོབ་ཅིག་དེ་རོ། དེ། ཨོ་ཁེ། ང་ཚོ་ད་ལྟ་ཁྲོམ་ར་ནང་ལོགས་ལ་ཀྲོད་ཕིཤ་འཚོལ་ག་འགྲོ་ཡིན་པ། ཁོ་ཚོ་གིས་འདི་ནང་ལོགས་ལ་ད་ལྟ་བཅད་ཡོད་མ་རེད་ལབ། ཨ་ནི་ཕཱརམ་ལ་རྒྱུགས་ལབ། ཕཱརམ་ལ་རག་གི་རེད་ལབ། ངས་སྟབས་མ་ལེགས་པ་ཅིག་ལ་དེ་རིང་གཟའ་ཉི་མ་རེད་བ། ཨ་ནི་རག་གི་མི་འདུག་ཨ་ནི་ད་ག་བྱས་མི་འདུག་ད་ཕར་ལོག་འགྲོ་ཡ་རེད་བཞིན་པ། འདུག་ཟེར། ད་རིང་གི་བརྙན་ཐུང་འདི་ད་ཡང་ཐབས་ཤེས་བྱེད་རོགས་དང་ཏིས་ཤིག་ག་ལ། ཡང་མ་འཚོལ་ཡིན་རོགས། མང་པོ་འཚོལ་ཡིན། ཀྲོད་ཕིཤ་རག་མ་སོང་། གཞན་པ་ངེད་ཀྱི་བྲོ་བ་དེ་ག་འདྲ་འདུག་ཨ་དེ་ལ་ད་ལྟ་ཀྲོབ་ཕིཤ་སྐད་གྲགས་ཆེན་པོ་ཞིག་འདུག་ཨ་ནི་ངས་ཡོད་རེད་བསམ་སོང་། ད་ལྟ་དུས་ཚོད་སུ་གང་ཅིག་ཉར་མི་འདུག་ཨ་ནི་ཕཱམ་ལ་རག་གི་རེད་ལབ་སོང་། ཕཱམ་ལ་དེ་རིང་གཟའ་ཉི་མ་རེད་འདུག་སྒོ་རྒྱག་འདུག་ར། ཨ་ནི་སྟོན་ཐུབ་མ་སོང་ལགས་སོ། ཨ་ནི་ད་དེ་རིང་གི་བརྙན་ཐུང་འདི་ཨ་ནི་ད་ག་རང་མཚམས་བཞག་བྱས། ཨ་ནི་རྣམ་པ་ཚོ་ལེ་ཚན་གསུམ་དེ་ག་འདྲས་བྱུང་སོང་བ་ཀོ་མེན་སེག་ཤན་ལ་ཡིན་གཅིག་མིན་གཅིག་བྲིས་རོགས་བྱེད། ཨ་ནི་མཐའ་མ་དེ་ལ་སྐྱབས་མགོན་རིན་པོ་ཆེ་སྐུ་ཚེ་བསྐལ་བརྒྱའི་བར་དུ་བརྟན་ཐུབ་པ་དང་། ཨ་ནི་བོད་ཀྱི་བདེན་མཐའ་མགྱོགས་ནས་མྱུར་དུ་གསལ་ཐུབ་པའི་ངས་བཀྲ་ཤིས་སྨོན་འདུན་ཞུ་གི་ཡོད། Okay, let's go, boys.